ཁམས་བཟང་། བོད་རྒྱལ་ལོ་2146བོད་ཟླ་དང་པོ་ཕྱི་མའི་ཚེས་29། ཕྱི་ལོ་2019ཟླ་བ་4པའི་ཚེས་4གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་གསར་འགོད་ལྷན་ཚོགས་སྟེང་བཀའ་མོལ་གནང་འདུག་རྒྱལ་སྤྱིའི་གསར་ཁང་གི་གསར་འགོད་པ་ཚོར་དབྱིན་ཇིའི་སྐད་ནང་བཀའ་ལན་དུ་༸གོང་ས་མཆོག་དང་བོད་མིའི་ཕྱོགས་ནས་གུ་ཡངས་གནང་གི་ཡོད། བོད་རང་བཙན་རྩོད་ལེན་གནང་གི་མེད་ཅེས་གསུངས་འདུག། Basically, our side open. Actually, you see, sometimes I used to telling people that I am not splittist, but Chinese government consider me splittist. So Chinese promoting me fight for independence. གསར་འགོད་ལྷན་ཚོགས་དེའི་སྐབས་བོད་སྐད་ཀྱི་གསར་འགྱུར་བརྒྱུད་ལམ་འདི་ག་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་བཅས་ལ་བོད་སྐད་ཐོག་བཀའ་གནང་འདུག། གཟའ་ཕུར་བུའི་ཉིན་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭས་སི་ལར་ནིང་ཞེས་པ་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་སློབ་གསོའི་ལས་གཞི་རྒྱལ་སྤྱིའི་རང་བཞིན་ཅན་དེ་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭར་གཙོ་བོ་ཏཱ་ལའི་བླ་མའི་ཐེབས་རྩ་དང་རྒྱ་གར་གྱི་ཝཱ་ཎ་ཐེབས་རྩ་གཉིས་ཀྱི་དཔལ་འབྱོར་རོགས་རམ་དང་༸གོང་ས་མཆོག་གི་ཐུགས་དགོངས་ལམ་སྟོན་གནང་བ་བཞིན་ཧ་ལམ་འཛམ་གླིང་ཡོངས་ཁྱབ་ཀྱི་དེང་དུས་ཤེས་ཡོན་སྒྲོམ་གཞིའི་ནང་མིའི་ལྷན་སྐྱེས་ཀྱི་བཟང་སྤྱོད་འཕེལ་སྟངས་ལ་དོ་སྣང་མེད་པའམ་སྟོང་ཆ་ཆེན་པོ་ཞིག་ཤེས་ཡོན་ལས་གཞི་དེའི་བརྒྱུད་སྐོང་ཐུབ་རྒྱུ་ཡིན་པ་ཡིད་ཆེས་གནང་གི་ཡོད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཉེ་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་བློན་འོས་འདེམས་བྱས་པ་དེས་བཅའ་ཁྲིམས་དོན་ཚན་གཞིར་བཟུང་ཆ་རྐྱེན་ཚང་གི་མེད་ཅེས་གསར་འགོད་གསལ་བསྒྲགས་སྤེལ་འདུག། རྡ་རམ་ས་ལའི་སྲོང་བཙན་ཚོགས་ཁང་དུ་འཚོགས་པའི་གསར་འགོད་ལྷན་ཚོགས་སྟེང་ཁྲིམས་དྲུང་བཀྲ་ཤིས་རྒྱ་མཚོ་ལགས་ཀྱིས། ཉེ་ཆར་སྐབས་16པའི་གྲོས་ཚོགས་ཚོགས་དུས་བདུན་པའི་སྐབས་བཀའ་དྲུང་ཟུར་པ་རྫོང་དཀར་སྟོབས་རྒྱལ་ཚེ་རིང་ལགས་སྐབས་15པའི་བཀའ་བློན་དུ་འོས་འདེམས་བྱུང་ཡོད་ཀྱང་བཅའ་ཁྲིམས་དོན་ཚན་22ནང་གསལ་ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50ལས་མ་ཉུང་བའི་འོས་ཤོག་ཐོབ་ན་ཞེས་པའི་ཆ་རྐྱེན་ཚང་གི་མེད་ཅེས་གསུངས་འདུག། ཨ་ནི་སྤྱིར་བཏང་བྱས་ན་ང་ཚོ་ཁྲིམས་ཞིབ་ཁང་གིས་ད་ཐེངས་ཀྱི་གནད་དོན་བཟོ་རིགས་དེ་ཁྲིམས་དོན་གྱི་གནད་དོན་ཅིག་ཡིན་དུས་སྐབས་དེ་ལ་གསལ་བསྒྲགས་བྱེད་ཡ་གི་ལུགས་སྲོལ་བཟོ་རིགས་དེ་ཡོད་ས་མ་རེད། ད་ཡིན་ན་ཐག་ཆོད། ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བཀའ་བློན་འོས་འདེམས་བྱུང་བ་ནི་འོས་ཤོག་བརྒྱ་ཆ་ལོན་ཡོད་པས་བཅའ་ཁྲིམས་ནང་འོས་འཕེན་པའི་སྐབས་སུ་སྐར་ཆ་རྩིས་སྐོར་དགོས་ཀྱི་མེད་ཅེས་གསལ་ཡོད་པར་བརྟེན་དེ་བཞིན་དུ་མུ་མཐུད་པ་ཡིན། དེ་ལྟར་བརྩི་སྲུང་མི་བྱེད་ཚེ་དེ་སྔོན་བཀའ་བློན་འོས་འདེམས་བྱུང་བ་རྣམས་འགྲོ་སྟངས་དེ་ལ་གཞི་བཟུང་བ་ཡིན་པས་གཅིག་གྱུར་ཆགས་རྒྱུ་རེད་ཅེས་གསུངས་ཡོད་པ་རེད། སོག་མཁར་བློ་གྲོས་རྒྱ་མཚོའི་གྱོད་དོན་ཉན་ཞིབ་དེ་གསང་བའི་སྒོ་ནས་བྱས་པ་ངོས་ལེན་བྱས་འདུག། ཆབ་སྲིད་བཙོན་པ་བློ་གྲོས་རྒྱ་མཚོའི་སྐོར་ནག་ཆུ་འབྲིང་རིམ་མི་དམངས་ཁྲིམས་ཁང་ལ་ང་ཚོའི་ལས་རོགས་ཡེ་ཤེས་རྡོ་རྗེ་ལགས་ཀྱིས་པེ་ཅིང་གི་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བརྒྱུད་རྩད་གཅོད་བཏང་བ་བརྒྱུད་ནས། ཁྲིམས་ཁང་གིས་བློ་གྲོས་རྒྱ་མཚོའི་གྱོད་དོན་ནི་རྒྱལ་ཁབ་ཀྱི་གསང་བ་ཡིན་པར་བརྟེན་ཁྲིམས་ཐག་བཅད་པའི་གནས་ཚུལ་དེ་བཤད་རྒྱུ་མེད་ཅེས་བརྗོད་འདུག། ལན་འདེབས་བྱས་པ་དེ་དང་རྒྱ་གར་རྡ་རམ་ས་ལའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་ཁོང་ལ་གསང་བའི་སྒོ་ནས་ཁྲིམས་ཐག་བཅད་པའི་གནས་ཚུལ་སྤེལ་བ་དེ་མཐུན་གྱི་འདུག། ཁོང་གི་བཟའ་ཟླ་དགའ་སྐྱིད་ལ་ལོ་ངོ་2ཀྱི་རིང་བཙོན་འཇུག་བྱས་ཡོད་ལ། བློ་གྲོས་རྒྱ་མཚོ་ལ་རྒྱ་ནག་གི་ཁྲིམས་ཁང་གིས་འདས་ལོའི་ལོ་མཇུག་ཏུ་ལོ་ངོ་18ཀྱི་རིང་བཙོན་འཇུག་ཉེས་ཆད་བཀལ་ཡོད་པ་དང་། དེ་སྔའི་བཙོན་ཁང་དུ་བཙོན་འཇུག་ཐེངས་གཉིས་ལ་ཁྱོན་བསྡོམས་མི་ལོ་23བཅུག་ཡོད་པར་བརྟེན། ཁོང་ནི་བོད་པ་ཆབ་སྲིད་བཙོན་པ་བཙོན་འཇུག་དུས་ཡུན་རིང་ཤོས་མྱོང་མཁན་དེ་ཆགས་རྒྱུ་ཡིན་པ་མ་ཟད། འཛམ་གླིང་གི་གྷི་ནེ་ཟིན་ཐོ་ལྟར་ན་འཛམ་གླིང་ནང་བཙོན་འཇུག་དུས་ཡུན་རིང་ཤོས་མྱོང་མཁན་གྱི་བཙོན་པ་དེ་ཆགས་རྒྱུ་རེད་འདུག། གནས་ཚུལ་དེའི་ཐད་ང་ཚོའི་ལས་ཁུངས་ཀྱིས་ཝ་ཤིང་ཊོན་གྱི་རྒྱ་ནག་གཞུང་ཚབ་ཁང་ལ་འབྲེལ་བ་བྱས་པ་ཡིན་ཡང་ལན་རྒྱག་མཁན་བྱུང་མ་སོང་། ཨ་རིའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་དམར་ཤོག་འགོ་ཁྲིད་ཀྱིས་ཡུ་གུར་གྲངས་ཉུང་མི་རིགས་ལ་དམ་དྲག་བྱེད་སྟངས་ལ་བརྟེན་དཔལ་འབྱོར་ཉེས་ཆད་གཏོང་དགོས་ཞེས་ཨ་རིའི་གཞུང་འཛིན་ལ་འབོད་སྐུལ་གནང་འདུག། གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་འཐུས་མི་20ལྷག་གིས་འཛིན་སྐྱོང་ལ་བོད་དང་རྗེས་སུ་ཤིན་ཅང་གི་དམར་ཤོག་ཚོགས་པའི་དྲུང་ཆེ་བྱེད་མཁན་ཁྲེན་ཆུང་གོ་ལ་དཔལ་འབྱོར་ཉེས་ཆད་དང་ཨ་རིར་འགྲུལ་བཞུད་བཀག་སྡོམ་བྱེད་དགོས་པའི་འབོད་སྐུལ་ཞུས་འདུག། ད་དུང་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་གིས་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ཞུ་མིན་ཐད་ནས་ཆ་རྐྱེན་ཞིབ་འཇུག་དེ་དམ་དུ་གཏོང་དགོས་ཞེས་སྐུལ་མ་ཞུས་ཤིང་། སྙན་ཞུ་དེ་གྲོས་ཚོགས་འཐུས་མི་སྐུ་ཞབས་རུ་པིའོ་དང་གྲོས་ཚོགས་གོང་མའི་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་མེ་ནན་ཌེས་གཙོས་པའི་ཆབ་སྲིད་ཚོགས་པ་ཐུན་མོང་གི་འཐུས་མི་24ཡིས་མཚན་རྟགས་བསྐྱོན་ཡོད་པས། ཤིན་ཅང་གི་དམར་ཤོག་དྲུང་ཆེ་གཙོས་པའི་མཐོ་རིམ་ལས་བྱེད་རྣམས་ལ་སྐུ་ཞབས་ཊམ་འཛིན་སྐྱོང་གིས་མེག་ནིཊ་སི་ཀི་ཁྲིམས་འམ་དཔལ་འབྱོར་ཉེས་ཆད་དང་ཨ་རིར་འགྲུལ་བཞུད་བཀག་སྡོམ་གྱི་ཁྲིམས་ལག་བསྟར་བྱེད་དགོས་ཞེས་ཁྲིམས་བཟོ་བ་ཚོས་གསུངས་འདུག། མཚམས་འདི་ནས་དེ་རིང་གི་ང་ཚོའི་རྒྱལ་སྤྱིའི་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།